བརྙན་ཐུང་འདི་གསན་གཟིགས་གནང་མཁན་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་གི་སེར་སྨད་དབུ་ཟུར་ཆེན་བཀྲ་ཤིས་ལགས་ཀྱིས་གཙོས་པའི་རིགས་རུས་ཁག་ཏུ་བཞུགས་ཡོད་པ་ང་ཚོ་བོད་རིགས་སྤུན་ཟླ་རེད་མ་རེད་རེད། ད་ཧི་མ་ལ་རི་རྒྱུད་སྤུན་ཟླ་ཆ་ཚང་གི་ཁ་སང་ནད་པའི་སྨན་རིན་ཅི་རེད་ཅེས་ཟེར་ནས་ཞུ་བ་ཕུལ་བ་ལ་བརྟེན་ནས་དེ་རིང་དེ་རང་ད་མི་ཞབས་ཕྱི་གི་ཨ་སྒོར་2740 དང་དེའི་རྒྱ་གར་ལ་ཚུར་བོད་ནས་ཉིས་འབུམ་ ཉིས་ཁྲི་ ཉིས་ཁྲི་ 5600། 5600 ཆ་མ་ཆོད་ཤག 625། 625 ཅིག་ དང་ཚེག་82། དུ་ཕྱིན་ནས་ཆོད་ཤག་ཨ་ནི་ད་དེ་ད་སྦྱིན་པའི་བདག་པོ་དེ་རྣམས་ཀྱིས་ཁྱེད་རྣམས་ཀྱིས་ང་ལ་སྨན་རིན་འདི་ནས་གནང་བ་ལ་བརྟེན་དགེ་རྩ་རྣམས་ཕྱོགས་གཅིག་ཏུ་བསྡུས་ནས་དོན་ལ་དེ་ནས་ཕྱིར་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་ལྷག་པར་དུ་གཉན་སྨོན་ལམ་ཆེན་མོའི་ལུང་རྟོགས་བསྟན་པ་རིན་པོ་ཆེ་མཆོག་ཏུ་གནས་སྐབས་ད་རིང་འདི་ལ་ཡུན་རིང་དུ་གནས་པ་དང་བསྟན་པ་དེ་ཚེ་སྐུ་ཉིད་ཐུགས་ནས་དགོངས་སུ་རང་ཡུལ་རྣམས་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་རྗེ་བཙུན་བྱམས་པའི་ངང་བློ་བཟང་ཡེ་ཤེས་བསྟན་འཛིན་གྱི་སྲིད་དབང་ཡང་མཚུངས་པ་མེད་པའི་དེ་དཔལ་བཟང་གཙོས་པའི་སྐྱེས་ཆེན་རིགས་གསུམ་པ་ཆེ་བའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཁྲི་ཕྲག་བརྒྱ་ནས་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། ལྷག་པར་དུ་ཡང་དེ་རིང་གི་གནས་སྐབས་སུ་ད་ང་ལ་ཡང་སྦྱིན་པའི་བདག་པོ་རྣམས་ཀྱིས་སྦྱིན་པ་བཏང་བ་ལ་བརྟེན་ནས་དེ་རྣམས་ཀྱི་སྐུ་ཚེ་བར་ཆད་ཞི་ནས་མཐུན་རྐྱེན་ཚེ་བསོད་སྙན་གྲགས་ངོ་ལོངས་དབྱར་གྱི་མཚོ་ལྟར་འཕེལ་ནས་ཨ་ནི་བསམ་དོན་ཡིད་བཞིན་དུ་འགྲུབ་པ། ཚེ་འདི་ལ་ཡིན་ན་བྱ་བ་ལམ་འགྲོ་ཡོང་བ། ཚེ་ཕྱི་མ་ཡིན་ན་སྐྱེ་བ་ཡང་ནས་ཡང་དུ་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་ཅིག་ཡོད་ལ་ལོངས་སྤྱོད་ས་དང་ལམ་གྱི་ཡོན་ཏན་རབ་ཏུ་ཐོབ་པའི་ཆེད་མགོན་པོ་ཉིད་དུ་ཤོག་ཟེར་ནས་སྨོན་ལམ་བཏབ་པ་ནང་བཞིན་ཡོངས་སུ་འགྲུབ་པར་ཤོག་ངའི་ཡིད་སྨོན་ལམ་འདི་རྒྱག་ཡ་ཡིན། ཁྱེད་ཚོས་དེ་འདྲའི་སྨོན་ལམ་རྒྱབ། ཨ་ནི་མ་འོངས་པ་ལ་ང་ཚོ་སྲིད་རྩེ་སྔ་སེ་ཡོང་བའི་སྨོན་ལམ་རྒྱག་གི་ཡོད། ཨ་ནི་དེ་དང་དེ་འདྲ་བ། ཉམ་ཐག་ང་འདྲ་བ་ནད་པ་རྣམས་ལ་མ་འོངས་པར་ཡང་ཨ་ནི་དེ་ནས་སྨན་རིན་དེ་ནས་གནང་ཐུབ་པ་ཡིན་ན་གནང་ཐུབ་ན་གནང་རོགས་གནང་ཟེར་སྐྱབས་འཇུག་རེ་བའི་སྒོ་ནས་དུས་ནམ་ཡང་མི་འདའ་བར་མཁྱེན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 ་གསོལ་བ་བཏབ། ཨ་ནི་ཉིན་ཤས་སྔོན་ནས་ད་ལྟ་ང་རང་ཚོ་གདན་སའི་ཁོངས་ནས་ཡིན་པའི་དགེ་བཤེས་བཀྲ་ཤིས་ནོར་བུ་གི་ཆེད་དུ་ང་རང་ཚོ་ཆོས་གྲོགས་རྣམ་པ་ལྷན་རྒྱས་ལ་འབོད་སྐུལ་འདི་འདྲ་ཞིག་ཞུས་པ་རེད། ཞུས་པ་གཞིར་བཟུང་གིས་ད་ཉི་མ་ལྔའི་རིང་ག་དགེ་བཤེས་ལགས་ཁོང་ལ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བྱས། དེ་ནས་ཀལ་ཧྥོ་ནི་ཡ། མི་ནི་སོ་ཊ། དེ་ནས་ཧྥ་རན་སི། དེ་ནས་རྒྱལ་ཁབ་བཞི་ལྔ་བཟོས་ནས་མི་གྲངས་48ཀྱིས་དགེ་བཤེས་ལགས་ལ་ཞལ་འདེབས་བྱུང་བ་ཨ་སྒོར་2740ཐམ་པ་འདི་འདྲས་ཅིག་བྱུང་ཤག་དེ་རིང་ད་ལྟ་དངུལ་འདི་ནེ་ནར་བ་དགེ་བཤེས་བཀྲ་ཤིས་ནོར་བུ་ལགས་ཀྱི་དངུལ་ཁང་ནང་ལ་དེ་རིང་བླུགས་པ་ཡིན། དེ་རིང་གི་རྫ་འདི་ཨ་སྒོར་གཅིག་ལ་རྒྱ་གར་སྒོར་མོ་82དང་པེ་9རྫ་སོགས་དེ་འདྲས་ཅིག་འདུག་ཚུར་ད་2740དེ་ཚུར་རྒྱ་གར་དངུལ་ནང་ལ་ཚུར་བསྒྱུར་བ་ཡིན་པ་ཡིན་ན་225,625དང་པེ་82དེ་རིང་ཨ་ནི་ནེ་ནར་བ་དགེ་བཤེས་བཀྲ་ཤིས་ནོར་བུ་ལགས་ཀྱི་དངུལ་ཁང་ནང་ལ་དེ་འདྲའི་ཕུལ་རྒྱུ་བྱུང་། ཨ་ནི་ད་དེ་མི་རེ་རེ་གི་མཚན་སྨོས་འདོད་པ་ཡིན་པ་ཡིན་ན་ཨ་ནི་བརྙན་ཐུང་འདི་རིང་པོ་ཆགས་ཀྱི་འདུག་མི་གྲངས་48ཀྱིས་དེ་འདྲའི་ཅིག་ཕྱག་རོགས་གནང་ཤག་འདི་ནང་ལ་ང་རང་ཚོ་འབྲེལ་བ་བྱས་ནས་ཅིག་དངུལ་གང་བྱུང་བ་དེ་འདི་ནང་ལ་ཕལ་ཆེར་ཆད་ལྷག་མེད་དྲན་གྱི་ཡོད། ཨ་ནི་གལ་སྲིད་ཆད་ལྷག་བྱུང་ཡོད་པ་ཡིན་པ་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་གིས་ནང་ཚགས་བྱས་ནས་ང་ལ་གསུང་རོགས་གནང་། དེ་ནས་གསལ་བཤད་ཞུ་དགོས་པ་གཅིག་ལ། ནམ་རྒྱུན་ནས་དེ་ང་རང་ཚོ་ས་གནས་ནིའུ་ཡོག་ནང་ལོགས་ལ་ཨ་ནི་ཅིག་བྱམས་བརྩེའི་སྐད་འཕྲིན་ཚོགས་པ་ཞུ་ཡ་དང་ཆོས་གྲོགས་ཚོགས་པ་ཞུ་ཡ་དང་འོ་དེ་འདྲའི་ཅིག་གི་སྐད་འཕྲིན་ཐོག་ནས་ཡང་དངུལ་བསྡུས་ནས་ང་ལ་ཞལ་འདེབས་གནང་མཁན་ད་ག་དུས་ཡིན་ན་ཡོང་བསྡད་ཀྱི་ཡོད་རེད། ད་ལྟ་དགེ་བཤེས་ལགས་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ས་གནས་ནིའུ་ཡོག་ལ་གནས་སྡོད་ཨ་ནི་ང་རང་ཚོ་ཆུང་བདག་ལགས་ཀྱི་བཟའ་ཟླ་ཨ་ཅག་པད་མ་ལགས་ཁོ་རང་ཚོ་སྐད་འཕྲིན་ད་བྱམས་པ་དང་བརྩེ་བའི་བྱམས་བརྩེ་ཡི་སྐད་འཕྲིན་གྱི་ཚོགས་པ་ནས་ཨ་སྒོར་275ཨ་ཅག་པད་མ་གཡང་འཛོམས་ལགས་ཀྱིས་ང་ལ་ཚུར་གནང་སོང་། འདི་ད་ལྟ་ངས་མཚན་རེ་རེ་མ་བྲིས་པ་ཅིག་རྡོག་རྡོག་རང་བྲིས་བཞག་ཡོད། དེ་མིན་ཚང་མ་ད་མི་རེ་རེ་གི་མཚན་གཞུང་ཚང་མ་འདི་ནང་ལ་གསལ་བསྡད་ཡོད། ཨ་ནི་ རྣམ་པ་ཚོ་ཚང་མས་ཀྱི་མ་བསྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་དགེ་བཤེས་ལགས་ལ་ཕྱག་རོགས་གནང་བ་དེ་ལ་ང་རང་སྒེར་གྱི་ངོས་ནས་ཡིན་པ་ཡིན་རེད་ནས་ཚོགས་པའི་ངོས་ནས་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ང་རང་ཚོ་དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས་ཨ་ནི་དགེ་བཤེས་ལགས་གང་མགྱོགས་ནད་གཞི་དེ་ལས་མྱུར་དུ་དྲག་ནས་སླར་ཡང་གདན་ས་འདི་ལ་ཨ་ནི་ཆོས་ཕྱོགས་ཀྱི་བྱེད་སྒོ་བསྟན་པ་སྤྱི་ལ་ཕན་ཡས་ཀྱི་ཕྱག་ལས་གནང་ཐུབ་པའི་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།